ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ངོ་སྤྲོད་ཞུ་ཡག་གི་མཉེན་ཆས་དེ་ག་རེ་ཡིན་ཟེར་ན། ད་ང་ཚོ་གི་བོད་སྨན་གྱི་མཉེན་ཆས་གསར་པ་ཅིག་བཟོས་ཡོད་རེད། ཨ་ནི་ད་འདི་གི་བོད་སྨན་མཉེན་ཆས་གསར་པ་འདི་གི་དམིགས་འབེན་གཙོ་བོ་དེ་ག་རེ་ཡིན་ཟེར་ན། འདི་ང་ཚོ་སྨན་པ་དང་དེ་ནས་སྨན་གྱི་སློབ་མ། ཨ་ནི་ད་སྤྱིར་བཏང་གི་དོན་གཉེར་བ་དོན་གཉེར་ཅན་གྱི་རིགས་ཀྱི་ཡོད་ར། འོ་དེ་ཚོ་ཚང་མ་ལ་དམིགས་འབེན་རིགས་གསུམ་ར་ཅིག་བཟུང་ཡོད་རེད་ཟེར། དེ་འདྲ་ཅིག་བྱས། ཨ་ནི་ད་ང་ཚོ་མཉེན་ཆས་དངོས་སུ་སྒོ་ཕྱེ་ནས་ཅིག་ལྟ་བ་ཡིན་ན། ཨ་ནི་ཐད་ཀར་ཁྱེད་རང་གི་འདི་ནང་མ་ར་ད་སྨན་གྱི་མིང་དེ་ཚོ་བསྒྲིགས་ནས་བཞག་ཡོད་རེད་ཟེར། དེ་འདྲ་ཅིག་དང་། ད་མཉེན་ཆས་ཁོ་རང་གི་ཁྱད་ཆོས་ཀྱི་མཚམས་ནས་བཤད་པ་ཡིན་ན། ཨ་ནི་ད་འདི་གི་མཉེན་ཆས་ཀྱི་སྐད་ཡིག་བོད་སྐད་ནང་ཡོད་པ་དང་། ཨ་ནི་འདི་ཡང་སྐད་རིགས་གཞན་གྱི་ནང་ཡང་བསྒྱུར་ཐུབ་ཀྱི་ཡོད་རེད་ཟེར། དབྱིན་ཇི་དང་རྒྱ་ཡིག་ལ་སོགས་པ་ཅིག་སྣོན་ཆོག་ཆོག་ཡོད་རེད་ཟེར། དེ་འདྲ་ཅིག་བྱས། དེ་ནས་ཡང་ཡིག་གཟུགས་ཀྱི་ཆེ་ཆུང་གི་མཚམས་ནས་ཡང་ཁྱེད་རང་གི་འདི་ཡིག་གཟུགས་ད་རང་ང་གང་ལ་གང་དགོས་གང་འདོད་ཀྱི་ད་འདི་ཡིག་གཟུགས་ཆེ་ཆུང་སྒྲིག་ཆོག་གི་ཡོད་མ་ཟད་ཀྱི། ཡང་འདི་གི་བར་སྟོང་འདི་ཡང་སྒྲིག་ཆོག་གི་ཡོད་རེད་ཟེར། དེ་དང་ནང་བཞིན་གྱི་ཚོན་མདོག་ཀྱང་སྒྲིག་ཆོག་གི་ཡོད་རེད་ཟེར། དེ་འདྲ་ཅིག་བྱས་ང་ཚོ་གི་དཀར་པོ་ནང་བཞག་བྱ་དགོས། དེ་འདྲ་ཅིག་བྱས། དེ་ནས་ད་མཉེན་ཆས་ཁོ་རང་རང་གི་ད་ནང་ལོགས་ཀྱི་ནང་དོན་གྱི་ཁྱད་ཆོས་ཀྱི་མཚམས་ནས་བཤད་པ་ཡིན་ན། ད་ང་ཚོ་གི་དེབ་གཅིག་ཨ་ནི་འདི་འདྲ་གི་དེབ་གཅིག་དེ་ཁོ་རང་གི་ཆ་ཚང་བ་ཅིག་བསྒྲིགས་ནས། ད་མཉེན་ཆས་ཧ་ལམ་ཆ་ཚང་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་བྱས། དེ་ནས་ད་བོད་སྨན་གྱི་ནང་ལོགས་ཀྱི་ད་དཔེར་ན་ཀ་པའི་དཀྲུག་ཐང་ཟེར་བ་དེ་ལྟ་བ་ཡིན་ན། ཀ་པའི་དཀྲུག་ཐང་གི་རང་བཞིན་དང་ཕན་ནུས་ཟེར་ནས་ཁོ་རང་གི་ཐད་ཀར་འདིའི་ནང་ལ་འཆར་ཡོང་བ་ཡོད་པ་ཅིག་བཟོས་ཡོད་རེད། དེ་ག་ནང་བཞིན་གྱི་ཀུན་དགའ་གཞོན་ནུ་ཟེར་བ་དེ་མིང་གཞན་མིང་གི་རྣམ་གྲངས་གཞན་པ་ག་རེ་ཡོད་ཟེར་ན། སྐྱུ་རུའི་ཆུ་སྨན་ཟེར་གི་འདུག་འོ་དེ་འདྲ་གི་མིང་གི་ཅིག་གི་ཅིག་དེ་ནས་ཡང་ཁོ་རང་གི་རང་བཞིན་དང་ཕན་ནུས་ལ་སོགས་པ་ཡང་དེ་ནང་འཆར་ཡོང་ཡོད་པ་དང་། ཚང་མ་ལ་དེ་འདྲ་གཅིག་གྱུར་གྱི་ཐོག་ནས་བཞག་ཡོད་རེད། དེ་འདྲ་ཡིན་དུས་ན་ཁྱེད་རང་གི་ད་སྨན་པ་ཅིག་ཡིན་ན་ཁོ་རང་གི་ལམ་སང་ལམ་སང་དྲན་མ་གསོ་བ་དང་། ཡང་ན་ཅིག་སྨན་གྱི་ཁོ་རང་གི་རང་བཞིན་ཕན་ནུས་ལ་སོགས་པ་ཅིག་ལ་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་ན་ཡང་ཧ་ལས་པའི་ཕན་ཐོགས་ཆེན་པོ་ཅིག་ཡིན་གྱི་རེད། དེ་འདྲ་གཅིག་བྱས། དེ་ནས་དམིགས་བསལ་གྱི་ཁྱད་ཆོས་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། ང་ཚོ་འདི་འཚོལ་ཐུབ་ཀྱི་ཡོད་རེད། འཚོལ་ཞིབ་བྱེད་ཐུབ་ཀྱི་ཡོད་རེད། དེ་ན་ཨ་ནི་ང་ཚོ་གི་དཔེ་བཞག་ན་སྐར་བདུན་པ་ཟེར་བ་གི་ཅིག་འཚོལ་བ་ཡིན་ན། འདི་ཁོ་རང་གི་འདི་གི་མིང་གི་རྣམ་གྲངས་དང་། དེ་ནས་ང་ཚོ་གི་འདི་སྨན་གཅིག་གི་མིང་འཚོལ་བ་ཡིན་ན་མ་རག་པ་ཡིན་ན། ང་ཚོ་དེའི་འོག་ཁོ་རང་གི་མིང་གི་རྣམ་གྲངས་གཞན་པ་ཡོད་མེད་ལྟ་དགོས་ཀྱི་འདུག་དེ་འདྲ་ཅིག་ཡོང་དུས་ན་ཁོ་རང་གི་མིང་གི་རྣམ་གྲངས་ག་ཚོད་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་འདི་ནང་མ་ར་འཆར་ནས། ད་བཙལ་འབྲས་ཡོད་ཚད་པོ་དེ་འདི་ནང་མ་ར་འཆར་ཡོང་གི་འདུག་དེ་འདྲ་ཅིག་ཡིན། དེ་ནས་འདི་གི་སྒང་ལ་ཅིག་མནན་པ་ཡིན་ན། ཨ་ནི་ཐད་ཀར་ཁོ་རང་གི་དེ་གི་མཚམས་དེ་ལྟ་ན་ཏག་ཏག་སླེབས་འགྲོ་གི་ཡོད་རེད་ཟེར། དེ་གི་ཁྱད་ཆོས་གཅིག་རེད། དེ་ནས་ད་འདི་སྨན་འདི་ཚོ་འདི་ག་ནང་བཞིན་གྱི་ད་འདི་ལ་དཔེ་བལྟས་ནས་ང་ཚོ་གི་སྨན་གཞན་པ་མང་པོ་ཅིག་ཡོད་རེད། འོ་ལྷག་དེ་ཡང་དེ་ཚོ་པ་ད་ཁ་གསབ་བྱས་ནས་ད་སྨན་གྱི་མཉེན་ཆས་ཆེན་པོ་གཅིག་བཟོས་ན་ཡང་འགྲིག་གི་ཡོད་རེད། འདི་ཅིག་འདི་ཡང་ཁོ་རང་དཔེ་ཆ་གཅིག་གི་ནང་གང་ཡོད་པ་དེ་གི་མཉེན་ཆས་ཆ་ཚང་བ་ཅིག་བཟོས་ཡོད་རེད་ཟེར། དེ་འདྲ་བྱས་ནས་ད་འདི་གི་ངོ་སྤྲོད་དེ་ཡང་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།